གྲོགས་པོ་ཆུང་ཆུང་ལགས། དེ་རིང་ཨ་ཁུས་ཁྱེད་ཆོ་སྤང་ལྗོངས་ཐོག་གི་དགའ་སྐྱིད་ཟེར་ནས་གནའ་གཏམ་ཟིག་བཤད། ཚང་མས་རྣ་བ་གཏོད་ལ་ཉོན་གོ། དབྱར་ཁ་ཐོན་བཏང་ནི་རེད། ངུ་བཟོ་འབྲོག་པའི་ས་ཆ་ཞིག་སྐྱིད་ནི་རེད། སྤང་ར་མེ་ཏོག་ཆུ་དྭངས་མོ། ཤིང་ལོ་ལྗང་གུ། ད་རུང་གནམ་སྔོན་པོ་ར་སྤྲིན་དཀར་རོ། རླུང་གི་ནང་ན་ཁྱབ་ནོ་གི་རྩི་ཤིང་གི་དྲི་ཞིམ། ངོ་མ་ཞིང་ཁམས་ཟེར་བ་དེ་དང་འདྲ་བ་ཟིག་ཡིན་ནི་རེད། ངུ་བཟོ་འབྲོག་པ་རི་ཀ་སྦྲ་གི་ནང་ན་བསྡད་ཡོད་ནི་རེད། སྦྲ་ནག་ནི་དབྱར་བསིལ་ནས། དགུན་དྲོ་ནས། ཉི་མ་ར་ཆར་བ་ཁོག་ནས། རྩྭ་ཐང་ཐོག་ནས་བཞུགས་ན་ད་ཧ་ཅང་ཉམས་སྐྱིད་པ་ཟིག་ཡིན་ནི་རེད། ངུ་བཟོ་རུ་སྐོར་གཅིག་གི་ནང་ན་རུ་རོགས་མང་ང་ཡོད། མྱི་རི་ཀ་ཞིག་མཐུན་ནི་རེད། ཟ་མ་ཞིམ་པོ་ཡོད་ན་མཉམ་ཟ། བྱ་བ་གལ་ཆེན་ཡོད་ན་མཉམ་སྒྲུབ་ཡིན་ནི་རེད། འདི་ངུ་བཟོ་གནའ་སྔ་མོ་སྔ་མོ་ཟིག་ནས་དར་ནི་རེད། འདི་ངུ་བཟོའི་ལུགས་སྲོལ་ཡིན་ཟེར་ར། རྒན་པོ་རི་ཀས་འདི་རྟག་ཏུ་གླེང་ང་། ངས་ལུ་གུ་དུང་ཆུང་ཁྲིད་ལས་སྒྲོལ་མ་ཚང་གི་སྦྲ་སྒོ་སོང་ངས། སྒྲོལ་མ། སྒྲོལ་མ། དེ་ཟེར་བོས་ཡ་ར་སྒྲོལ་མ་སྒོ་བུད་བཏང་ཐལ། ལུ་གུ་དུང་ཆུང་ར་སྒྲོལ་མ་གཉིས་ཀ་ངའི་ནམ་རྒྱུན་གི་རྩེད་རོགས་བཟང་ང་གཉིས་ཀ་ཡིན་ནི་རེད། ངུ་བཟོ་ཞིག་མཐུན་ནི་རེད། སྒྲོལ་མ། འུ་བཟོ་རྩེད་མོ་རྩེ་གི་འགྱོ་རེ། དེ་ཟེར་ཡ་ར་སྒྲོལ་མ་གིས། འགྱོ། གང་ང་རྩེ་གི་འགྱོ་རྒྱུ། སྤང་ཐོག་ག་རྩེ་གི་འགྱོ། འགྱོ་ཡ། སྤང་ཐོག་ག་འགྱོ། ངུ་བཟོ་གསུམ་པོས་སུམ་འཇོག་བལྟས་ནས་རྒྱུག་གེ་སོང་ང་། ངུ་བཟོ་རྩྭ་ཐང་ང་ཞིག་དགའ། རྩྭ་ཐང་གིས་ངུ་བཟོ་དགའ་སྤྲོའི་སྣང་བ་ཚད་མེད་པ་ཟིག་སྟེར་ནི་རེད། རྩྭ་ཐང་ཐོག་གི་མེ་ཏོག་ཧ་ཅང་ཡིད་དུ་འོང་ནི་རེད། བུང་བ་ར་ཕྱེ་མ་ལེབ། བྱིའུ་སྐད་སྙན་མོ་ཅན་རི་ཀ། བདེ་སྐྱིད་ར་སོས་དལ་གི་ངང་ན་གནས་བསྡད་ཡོད་ནི་རེད། ད་རུང་གླུ་ལེན་ཞོར་ར་རྩེད་མོ་ར་རྩེས་བསྡད་ཡོད་ནི་རེད། སྒྲོལ་མ་མེ་ཏོག་འཐུ་རྒྱུ་དགའ་ནི་རེད། ལུ་གུ་དུང་ཆུང་ར་ང་གཉིས་ཀས་རྒྱུག་རེས་ཡས་བསྡད་ལ། ངུ་བཟོས་སྤང་ཐོག་ནས་ཁ་བརྡ་ཡས་བསྡད་ལ། མིག་ལ་སྤང་ཐང་གི་མེ་ཏོག་མཛེས་པོ། རྣ་བ་ལ་བྱ་བྱིའུ་གི་སྒྲ་སྐད་སྙན་མོ། སྣ་ལ་རྩི་ཤིང་གི་དྲི་མ་ཞིམ་པོ། ལུས་ལ་རྩྭ་དང་མེ་ཏོག་གི་རེག་བྱ་འཇམ་ཞིང་བསིལ་བ། སྤང་ཐང་གི་བདེ་སྐྱིད་ད་ངོ་མ་བརྗོད་མི་ཤེས་པ་ཟིག་རེད། ཕར་ཕྱོགས་ན་ཆུ་འཁྱིལ་ཆུང་ཆུང་ཟིག་རིག་གི་འདུག་གི། ཉི་མ་ཚ་ནོ་གིས་ངུ་བཟོ་དེའི་ཕྱོགས་ག་རྒྱུག་གེ་སོང་ང་། ཆུ་འཁྱིལ་ཉི་མ་གི་རིམ་གིས་སྐམ་མས། ད་བར་ཉུང་ཉུང་ཟིག་མིན་ནས་ལྷག་མེད་གི། དེའི་ནང་ན་ཉ་གི་ཨ་མ་ཟིག་ར་ཉ་ཕྲུག་གཉིས་ཡོད་གི། ཁུ་བཟོ་ཆུ་ཆུང་ནོ་གིས་མཆུ་ཅོ་ཐུག་གེ་བསྡད་ཡོད་གི། ཞིག་སྐྱིད་གོ་གི་ཡ། སྒྲོལ་མ་གིས། ཉ་འདི་རི་ཀ་ཆུ་ཆེ་པོ་གི་ནང་ང་གཏོང་རེ། དེ་ཟེར་གི། ངུ་བཟོ་ཆུ་སྣོད་མེད་ལ་ད་ཆི་ཟིག་ཡེད་རེ། ང་གཉིས་ཀ་སེམས་འཚབ་ཆེན་པོ་ལངས་ང་། སྒྲོལ་མ་གིས་འདང་ཟིག་བརྒྱབ་བས། ཨེ། བློ་ཡོད་གི། ཆུ་ལྕམ་ལོ་མ་གི་ནང་ང་ཁྱེར། དེ་ཟེར་གི། ངུ་བཟོ་ཆུ་ལྕམ་གི་ལོ་མ་འཐུ་གི་སོང་ང་། ཆུ་ལྕམ་ཡོད་ས་ཙི་གེ་ཟིག་ཐག་རིང་ཟིག་ག་འགྱོ་དགོ་གི། ཆུ་ལྕམ་ཆུ་ཁ་ན་སྐྱེས་ཡོད་ནི་ལོ་མ་ཆེ་པོ་ཅན་གི་སྡོང་བོ་ཟིག་རེད། དེའི་ལོ་མ་གོར་གོར་ཡིན་ན་ནང་ང་ཆུ་བླུགས་བཏང་ན་ཆོག་གི། ངུ་བཟོས་ཆུ་ལྕམ་ལོ་མ་ཁྱེར་རེ་རེམ་མ་ཕྱིར་ར་རྒྱུག་གེ་སོང་ང་། ལོ་མའི་ནང་ང་ཆུ་བླུགས་བཏང་ངས་ཉ་རི་ཀ་ཆུ་ནང་ང་བཞག་བཏང་ངས། དུང་ཆུང་གིས་ར་ལོ་མ་གི་སྣེ་མོ་མཆུ་གིས་བཟུང་ངས་ང་གཉིས་ཀ་རོགས་ཡེད་གི། ངུ་བཟོས་ཆུ་འཁྱིལ་གི་ནང་ང་ཞིབ་གིས་བལྟས་ཡ་ར་ཉ་ཕྲུག་ཆུང་ཆུང་གཞན་པ་ལྷག་མེད་གི། ཆུ་ཆེན་པོ་གི་འགྲམ་མ་སོང་ངས་ཉ་གི་ཨ་མ་སྔུན་ན་ཆུ་ནང་ང་བཏང་བཏང་ང་། རེད་དྲ་ཕྲུ་གུ་གཉིས་ཀའི་ཆེད་ལ་ཕྱིར་ར་ཡོང་ང་། ཕྲུ་གུ་གཉིས་ཀ་ར་ཆུ་ནང་ང་བཏང་བཏང་ང་། ཁུ་བཟོ་འཇིགས་སྐྲག་དང་བྲལ་ལས་ཤིན་ཏུ་དགའ་གོ་གི། ཆུ་ནང་ནས་མཆོང་ལྡིང་ཡས་བསྡད་ཡོད་གི། མ་བུ་ལྷན་དུ་འཛོམས་པས་ཧ་ཅང་དགའ། ཐམས་ཅད་ཆུ་ཆེན་པོའི་ནང་ང་བུད་ཐལ། ངུ་བཟོའི་སེམས་མ་ར་ཞིག་དགའ་ཚོར་ཟིག་ག་ཆེན་པོ་ཟིག་ཡོད་ཐལ། ངོ་མ་སྐྱིད་ལ་རེད། ཁུ་བཟོ་ཆུ་དཀྱིལ་སོང་ངས་ཁ་ཕྱིར་ར་འཁོར་རེ་ངུ་བཟོ་ལྟ་གི། ངུ་བཟོས། བདེ་མོ་བྱོས། ཚེ་རིང་ནད་མེད། གྲོགས་པོ་ཆུང་ཆུང་ལགས། སྲོག་ཆགས་ཆེ་ཆུང་ཐམས་ཅད་ཀྱིས། ཚེ་སྲོག་ཀུན་ལ་གཅེས་སྐྱོང་དགོས། སྲོག་གི་ཉེན་ཁ་མཐོང་བ་ན། ནམ་ཡང་འབད་དེ་སྤྱད་པར་བྱ།